བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཐེ་ཝན་རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་མཐུན་ཚོགས་སོགས་ཀྱིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ༸གོང་ས་མཆོག་གིས་འདི་ཚེས་2ནས་4བར་ཉིན་གྲངས་གསུམ་རིང་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ནམ་རིག་དུས་སྟོན་དང་བློ་སྦྱོང་དུས་སྟོན་མ་སྤྱན་རས་གཟིགས་ཀྱི་བཀའ་དབང་བཅས་ཀྱི་ཆོས་འབྲེལ་བཀའ་དྲིན་སྩལ་གཏན་འཁེལ་ཡོད་ན་ཡང་། ད་ལན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མགུལ་ཆམ་བཞེས་པར་བརྟེན། དགའ་ལྡན་ཁྲི་རིན་པོ་ཆེ་རྗེ་བཙུན་བློ་བཟང་བསྟན་འཛིན་མཆོག་གིས་འདི་ཚེས་2ཉིན་ཐེ་ཝན་རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་མཐུན་ཚོགས་གཙོ་བོར་གྱུར་པའི་དད་ལྡན་པ་རྣམས་ལ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ནམ་རིག་དུས་སྟོན་གྱི་བཀའ་ཆོས་དབུ་འཛུགས་གནང་སོང་། རྒྱས་འབྲིང་གཉིས་ཀྱི་ཡང་ཨ་ནི་སྙིང་པོ་མ་བསྡུས་ཏེ་ཨ་ནི་ལག་ཏུ་ལེན་བདེ་བ། ཉམས་སུ་ལེན་བདེ་བ་གི་ཚིགས་བཅད་དུ་བསྡུས་ནས་ཨ་ནི་ཉམས་མགུར་གྱི་ཚུལ་དུ་གསུངས་པ་དེ་ལ་ལམ་རིམ་བསྡུས་དོན་བྱས་ནས་དེ་ཡིན་པ་རེད། འོ་དེ་འདྲ་བའི་ཨ་ནི་ལམ་རིམ་བསྡུས་དོན་དེ་ཨ་ནི་ད་ཚིག་ཉུང་བ་དོན་འདྲིལ་བ་དོན་གསལ་བ་འོ་དེ་ལག་ཏུ་ལེན་བདེ་བ་ཡིན་ཙང་ང་རང་ཚོ་བློ་དམན་པ་རྣམས་ལ་དཔེ་མི་སྲིད་པ་ཕན་ཐོགས་ཆེན་པོ་ཡོད་པ་རེད་ཡ་སྙམ་བྱས་ན་འོ་ཡ། དེ་བཞིན་ཁྲི་རིན་པོ་ཆེ་མཆོག་གིས་ནམ་རིག་དུས་སྟོན་གྱི་མཆོད་བརྗོད་དང་བཤད་པ་དམ་བཅའ་བ། གཞུང་དོན་དངོས་ཉམས་སུ་ལེན་པ་སོགས་ས་བཅད་ཀྱི་ལམ་ནས་ནམ་རིག་དུས་སྟོན་གྱི་བཀའ་ཆོས་སྩལ་གནང་མཛད་ཡོད་པ་དང་སྦྲགས། ད་སྙིང་པོ་འགྲོ་བ་དེ་ད་བྱང་ཆུབ་སེམས་ལ་མ་ཐུག་པ་ཡིན་ཙང་། བསོད་ནམས་ཐམས་ཅད་འདུས་པ་ཡིས། འགྲོ་བའི་ངལ་སོས་ཇི་བཞིན་ཡིན། འགྲོ་བ་ཐམས་ཅད་ངལ་འཚོ་ལ། འགྲོགས་པར་བྱེད་པའི་སྤྱི་སྟེགས་ཡིན། དམ་ཆོས་འོ་མ་བསྲུབས་པ་ལ། མར་གྱི་ཉིང་ཁུ་ཕྱུང་བ་ཡིན། འོ་ཡིན་ཙང་མར་འོ་མ་བསྲུབས་པ་ལ་བརྟེན་ནས་ཨ་ནི་སྙིང་པོ་མར་དེ་མར་ང་རང་ཚོ་སྟོན་གྱི་ཡོད་པ་ནང་བཞིན་བྱས་རིགས་ག་ལ་དམ་པའི་ཆོས་ཀྱི་འོ་མ་དེ་བསྲུབས་པ་ལ་བརྟེན་ནས་ཨ་ནི་སྙིང་པོ་ག་རེ་བྱུང་བ་རེད་ཟེར་ན། ཨ་ནི་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་འདོད་པའི་སེམས་བསྐྱེད་དེ་ད་འདི་ཡིན་པ་རེད། དམ་ཆོས་འོ་མ་བསྲུབས་པ་ལ། མར་གྱི་ཉིང་ཁུ་ཕྱུང་བ་ཡིན་ཟེར། གཞི་རྩའི་ཁ་སང་དགའ་ལྡན་ཕོ་བྲང་གི་ཡིག་ཚང་ནས་གསལ་བསྒྲགས་སྤེལ་བའི་ནང་། ད་ལན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མགུལ་ཆམ་བཞེས་པར་བརྟེན། སྐུའི་བླ་སྨན་པ་རྣམས་ནས་སྐུ་ངལ་གསོ་གལ་ཆེ་བའི་དགོངས་འཆར་དང་གསོལ་འདེབས་ནན་པོ་ཞུས་ཤིང་། འདི་ག་ཡིག་ཚང་ནས་ཀྱང་སྐུའི་བླ་སྨན་པ་རྣམས་ཀྱི་རེ་འདོད་ལྟར། སྐུ་ངལ་གསོ་གལ་ཆེ་བའི་གསོལ་འདེབས་ནན་གྱིས་ཞུས་པར། བཀའ་བཞེས་བཟང་པོ་ཅི་ཕེབས་བྱུང་བ་ལགས་ན། ད་ལན་ཐེ་ཝན་གྱི་གསུང་ཆོས་ཉིན་དང་པོ་དང་ཉིན་གཉིས་པ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་ནས་གནང་གཏན་འཁེལ་ཡོད་པ། ཀུན་གྱིས་ཐུགས་འཇགས་ཡོང་བ་ཞུ་ཞེས་འཁོད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན།